ལ་བསོད་ནམས་སྟོབས་རྒྱལ་ལབ་ཡོད་རོ། ཨ་ནི་97ལོ་ཨ་ནི་སྤྱི་ཟླ་12དུ་ལ་བོད་ནས་ཚུར་རྒྱ་གར་ཡོང་ཅི། མུ་སི་རིན་སློབ་གྲྭ་ལ་སློབ་སྦྱོང་བྱེད་ཀྱི་འདུག་རོ། ཨ་ནི་ང་སྐྱེས་ས་དེ་བོད་མ་དང་ཁམས་ཕྱོགས་ལ་རེད། སྐྱེས་ས་དེ་ནི་ཁམས་ལྷ་ཐོག་ལབ་ས་དེ་འོང་དེ་རང་ལ་སྐྱེས་རྒྱུ་རེད་ལ། ཨ་ནི་བྱས་ཙང་ལོ་9གི་ང་ཚོ་རྒྱ་གར་འདི་འདྲ་ཞིག་སླེབས་རྒྱུ་འདི་འདྲ་ཡིན། འཛིན་གྲྭ་དང་པོ་ནས་12བར་ལ་མུ་སི་རི་སློབ་གྲྭ་ལ་ཕྱིན། ཨ་ནི་མུ་སི་རི་སློབ་གྲྭ་12ཐོན་ཚར་བ་རྗེས་ལ་ཨ་ནི་སོ་སོའི་གི་ད་སློབ་གྲྭ་མ་ཐོན་གོང་འཛིན་གྲྭ་10པ་11འདི་སྐབས་སུ་ཨ་ནི་སོ་སོའི་གི་ཅིག་དོ་སྣང་ཡོད་རྒྱུ་ཤར་འོང་འདི་ལ་དམིགས་ཡུལ་སྒྲིག་བྱས། ང་འདི་དུས་ནས་ཅིག་བཟོ་ཡ་རིགས་འགྲོ་ད་འདི་འདྲའི་ལ་དགའ་བོ་ཞེ་དྲག་ཡོད། ད་འདི་འདྲའི་ལ་དེ་སོ་སོའི་ཀེག་དང་འདི་འདྲའི་ཐོག་ལ་ཨ་ནི་དོ་སྣང་ཤུགས་ཆེན་པོ་ཡོད་རྒྱུ་ལ་ཨ་ནི་ཧོ་ཊེལ་མེ་ནེཇ་མེན་ཊི་ལས་དེ་ཤེས་སོང་། འདི་ཤེས་འཛིན་གྲྭ་12རྗེས་ལ་ཨ་ནི་སོ་སོའི་གི་ད་དེ་ད་ལྟ་IHM ལབ་ཀྱི་རེད། Institute of Hotel Management in India། ད་དེ་རྒྱ་གཞུང་གི་རེད་བ། བྱས་ཙང་འོ་འདི་ནང་ལ་སློབ་སྦྱོང་བྱས། ཨ་ནི་ང་རང་བེ་ཀ་རི་དང་འདི་འདྲའི་རང་གི་ཀོར་སི་བྱས་ཡིན། ཌི་པི་ལོ་མ་ལོ་གཅིག་ཆགས། འདི་རྗེས་ལ་སོ་སོའི་ད་BSc ལབ་ནས་ཧོ་ཊེལ་མེ་ནེཇ་མེན་ཊི་ལ་ལོ་གསུམ་གྱི་ཌིག་རི་བྱས་ཡོད་རོ། འོ་འདི་ད་གལ་ཆེན་པོ་ག་རེ་སོང་སོ་སོའི་གི་ཅིག་ལག་ཤེས་ཤེས་དགོས་ཡོད་ན་སློབ་སྦྱོང་སོ་སོའི་རང་འདི་ལ་ཨ་ནི་དམིགས་ཡུལ་སྒྲིག་འདི་སློབ་སྦྱོང་བྱས་པ་ན་ཨ་ནི་འོ་འདི་གལ་ཆེན་པོ་ཞིག་མཐོང་སོང་། འོ་འདི་ཅིག་ང་སློབ་སྦྱོང་འདི་རང་སྒང་ལ་འགྲོ་ཡི་ཡོད་འདི་འདྲ་ཡིན། ད་དང་པོ་སྔོན་མ་ང་འདི་མ་དྲ་རཱས་ཟེར་བ་ལ་ད་ཅེ་ནའི་ལ་ཟེར་དེ་སློབ་སྦྱོང་བྱེད་སྐོར་ད་ལོ་མི་ད་five star hotel ལས་ཀ་བྱེད་དེ་རོ། ཞོར་ལ་ད་ང་ལ་ང་ཆུ་ཊི་ལས་ཀྱི་ད་ང་རང་གི་ད་བསྡད་རོགས་ཡོད་རོ། འདི་མོན་གྷོ་རང་རེད། མོན་གྷོ་ལ་འདི་འདྲ་བྱེད་དུས་ད་ང་གཉིས་ཕར་འགྲོ་ཚུར་འགྲོ་ཐག་རིང་པོ་དང་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་མངར་ཟས་རིགས་དངོས་གནས་སྤུས་དག་ཡག་གི་འདི་འདྲ་བཟོས་དཔེ་ཁག་པོ་རེད། ཁུ་ར་རེད་ད་སོ་སོའི་སྐྱེད་ཀ་བཏང་རེད། དུས་ཆེན་འདྲ་མི་འདྲ་བཏང་དགོས་རེད། འདི་འདྲ་ད་བོད་པའི་སྤྱི་ཚོགས་ནང་ལ་འདི་འདྲ་ཉུང་ཉུང་ཡོད་དུས་ད་ངའི་སེམས་པ་ལ་ག་འདྲ་ལ་འོ་ད་སོ་སོའི་གི་ཤེས་ཡོན་དེ་བོད་པའི་སྤྱི་ཚོགས་ནང་ཅིག་སྟོན་ཐུབ་ན་བསམ་སོང་། འདི་སྟོན་ཐུབ་ན་བསམ། བྱས་ཙང་ཨ་ནི་མོན་གྷོ་སླེབས། མོན་གྷོ་སླེབས་ད་ཨ་ནི་འོ་འདི་བཙུགས་ཡ་གི་འཆར་གཞི་དེ་ཚོ་བཏིང་། བྷ་ར་དར་སི་ཀེ་ཧྥེ་ལབ་འདི་ག་འདྲ་ལབ་ཀྱི་ལབ་ན་ད་སྤྱིར་བཏང་ང་རང་གི་བྱས་པ་ན་ད་ང་རང་གི་སྤུན་ཀྱག་ཚང་མ་རེད་བུ་ཡིན་པ། བྱས་ཙང་མིང་དེ་བྷ་ར་དར་སི་ཀེ་ཧྥེ་ལབ་འདི་འདྲ་ཅིག་བཞག་ཡིན་པ། འདི་འདྲ་རེད་ལ། ད་ན་ཚ་མ་ལེན་སྔོན་གྱི་ང་ཚོ་ཚོང་ག་འདྲ་ལབ་ན་ཚོང་ད་མི་ཚང་མ་ཡར་མར་འགྲོ་འདི་འདྲ་བྱེད་དུས་ར་ཚོང་ཡག་ཐག་ཆོད་ཡོད་རེད་ད། ཨ་ནི་འདི་པེན་ཌེ་མིག་དེ་ད་ང་ཚོ་ན་ཚ་དེ་འདི་འདྲའི་སླེབས་ཡོང་དུས་དེ་ད་ཟ་ཁང་ཚོང་ང་རང་ང་ཙམ་མ་རེད། ད་ཚང་མ་མང་པོ་ཞེ་པོ་ཞིག་ལ་དཀའ་ངལ་འཕྲད་ཡོད་རེད་བ། སོ་སོའི་གི་སྒེར་གྱི་ཡོད་རྒྱུ་ཁག་པོ་རེད། འདི་ནང་ལོགས་ལ་ཡོད་རྒྱུ་ཚང་མ་གཡར་རྒྱུ་དང་འདི་འདྲ་རེད་བ། དེ་གཡར་རྒྱུ་ཟླ་བ་མང་པོ་ཅིག་གི་ཁོ་གི་འདི་ཡང་འདི་གི་ཅིག་ཁ་ལག་རེད་དེ་ཚོ་སྤྲད་དགོས་ཡ། གློག་རིན་རེད་ཆུ་རིན་ད་དེ་ཚོ་སྤྲད་དགོས་དུས་འདི་ཚོའི་ཐོག་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད་བ། ད་དཔེ་འདི་ནང་བཞིན་གྱི་ཟ་ཁང་ད་ང་འགྲོ་བ་ན་ད་ངའི་གི་མང་ཤོས་འདི་ག་རེ་ལབ་ན་ད་མངར་ཟས་རིགས་ལབ་དུས་ཚང་མ་འོ་མ་དང་འབྲེལ་བ་ཡོད་རྒྱུ་ཆགས་ཡོད་རེད། ད་འདི་ཚོ་ང་ཚོ་དབྱིན་ཇིའི་ཐོག་ནས་ཌེ་རི་པོ་ཌག་ལབ་ཡོད་ད། འོ་མ་གི་བཟོ་རྒྱུ་གི་རྒྱུ་ཆ་རིགས་འབྲེལ་བ་བྱེད་དུས་ད་འདི་ཚོ་ཡོད་ན་ང་ཚོ་ཡི་ཅིག་ཟླ་བ་ཟླ་བ་ཉར་ཡ་དང་ཉི་མ་ཉི་མ་ཉར་ཡ་དང་འདི་འདྲས་ཡོད་མ་རེད། ད་འདི་ཚོ་ཉི་མ་ཉི་མ་སྐོར་བཏང་དགོས་དུས་ཡོད་རེད། ཉི་མ་དེ་རིང་འགྲོ་ན་འགྲོ་རེད། དེ་རིང་མ་འགྲོ་ན་ང་ཚོ་ད་གཡུག་ཡ་རེད་འགྲོ་བ་ཕྱུགས་རེད་འགྲོ་དེ་འདི་འདྲས་ལས་མ་གཏོགས་ཡང་སང་ཉིན་གནངས་ཉིན་འདི་འདྲས་བེད་སྤྱོད་བྱས་དེ་འདྲས་ཡོད་མ་རེད། འོ་འདི་གི་ད་ག་རེ་ཡོད་ལབ་ན་ང་ཚོ་ལོག་ཌའུན་ཆགས་འགྲོ་དུས་རྒྱུན་རིང་པོ་ཞིག་གི་ང་ཚོ་གི་རྒྱུ་ཆ་དེ་མང་པོ་ཞེ་པོ་ཅིག་ཁ་ཤས་ཡང་བདུན་ཕྲག་གཅིག་ཝེ་ལི་ཌི་ཊི་ད་ལ་འདི་དུས་ཚོད་ཡོད་རྒྱུ་རྫོགས་ཡ་གི། ཡང་ཁ་ཤས་ཟླ་བ་གཅིག་ཟླ་བ་གཉིས་ཟླ་བ་གསུམ་ཡོད་རྒྱུ་དེ་འདྲས་ཡོད་རེད་བ། ད་དེ་འདྲས་ཀྱི་རྒྱུ་ཆ་མང་པོ་ཞིག་སླེབས་ཡོང་དུས་འདི་ཚང་མ་ད་ང་ཚོ་གི་དུས་ཚོད་མ་རྫོགས་ན་རྫོགས་འགྲོ་གི་རེད། དུས་ཚོད་རྫོགས་ཨ་ནི་ཡང་འདི་གི་འཕྲོ་བརླག་མང་པོ་ཞིག་གཡུག་དགོས་ཡ་གི་གནས་སྟངས་མང་པོ་ཞིག་ཆགས་ཡོད་རེད་བ། ད་ཟ་ཁང་མང་པོ་ཅིག་ལ་ད་དཀའ་ངལ་འཕྲད་ཡོད་རེད། ད་འདི་འདྲས་ཀྱི་ད་ཉི་མ་ཉི་མ་ཁོ་རང་གི་ཚོང་དེ་མ་ཡོང་རྐྱེན་གྱིས་ད་ནང་ལ་ཟླ་བ་བདུན་བརྒྱད་བསྡད་དགོས་དུས་རོ། ཕྱིས་སུ་ད་ག་ལེ་ག་ལེ་ང་ཚོ་ཡང་ཅིག་ད་སོ་སོའི་གི་ནང་ལ་འཁྱེར་འགྲོ་ཡ་གི་ད་དེ་འདྲའི་བཟོ་ཡ་དེ་འདྲ་ཡོད་རོ། པེ་ཀིང་ལབ་དགོས་རོ། ད་དབྱིན་ཇིའི་ཚིག་ནང་འོ་དེ་འདྲའི་པེག་བྱས་ཏེ་འཁྱེར་འགྲོ་ཡ་དེ་འདྲའི་གི་རྐྱེན་གྱིས་ནི་ཡང་སོ་སོའི་ཁྲ་ལག་ཕྲན་བུ་ཡ་ཏིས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 ་ཉི་མ་ཚོང་སླེབས་ཡ་ད་དེ་འདྲའི་ཞིག་ཡོད་རོ། ད་དེ་འདྲའི་ཞིག་ཡང་ཆུང་ཆུང་ཞིག་འགྲོ་དེ་ཡང་དཀའ་ངལ་དེ་ཚོ་ཏིས་ཉུང་ཉུང་ཉུང་འགྲོ་ཡ་དེ་ཡོང་གི་རོ། ད་དེ་དང་ང་ཚོ་ད་ཕྱི་དང་ལོག་ཌའུན་དེ་ཚོ་ཡ་ཆེ་ཡོང་དུས་ཡང་མི་མང་པོ་དེ་ཚོ་ཅིག་ཟླ་བ་མང་པོ་ཅིག་སོ་སོའི་ནང་ལ་བཞག་བཞག་འདུག་རོ། ད་ཅིག་མ་སོ་སོའི་དོན་ཡིན་ན་རེད། ཅིག་སོ་སོའི་གི་ཡང་ཕེ་མི་ལི་ཚང་མ་སྙོབ་ཡོད་དུས་རོ། སོ་སོའི་གི་ཅིག་སྐྱེད་ཀ་བཏང་བ་ཡིན་ན་རེད། སོ་སོའི་ཡང་ཅིག་གི་ང་ཚོ་དུས་ཆེན་ཁག་སྐུ་མདུན་འཁྲུངས་སྐར་སྲུང་བརྩི་ཞུ་ཡ་རེད་འོ་རེད། ད་ཡ་དུས་ཆེན་མང་པོ་ཞིག་རོ། ད་དེ་འདྲས་ཡོད་དུས་ཡང་ཕེ་མི་ལི་ཚང་མ་སྙོབ་ཡོད་དུས་ཡང་ཁོ་ཚོ་ཅིག་སོ་སོའི་ཀེག་འགྲོ་ད་ཡང་སྐྱེད་ཀ་གི་དེ་འདྲས་ད་དེ་འདྲས་ཁོ་ར་དེ་འདྲས་ར་དེ་སྐྱོ་ཞུ་དོ་ཡ། ཕེ་མི་ལི་ཚང་མ་སྙོབ་ཡོད་དུས་དེ་ད་དེ་ང་རང་ཚོང་དེ་ཚོ་ཡག་ཐག་ཆོད་ཆགས་དུས་ད་ཡང་སྔོན་མ་ལོག་ཌའུན་གི་སྒོ་ཕྱེ་བ་ཡིན་ན་ཡིན་ར། ཡང་ཚོང་དེ་ཚོ་ཡག་ཏག་ཏག་འདྲ་ཞིག་ད་ལྟ་འགྲོ་དུས། ད་ལཱསི་ཡར་ད་ལོག་ཌའུན་སྐབས་སུ་ཡང་དེ་ ད་ང་ཚོ་ད་འདི་ལ་འོར་ད་གཏམ་བཟང་ལ་འོར་དེ་འདྲ་བཤད་ཡོད་ན། ད་ལྟ་བོད་གཞུང་གི་ཡང་ང་ཚོ་ཅིག་འགྲན་བསྡུར་འདྲ་མང་པོ་ཡོད་རེད། བྱ་དགའ་ཨ་ནི་ད་དམིགས་བསལ་གྱི་བྱ་དགའ་ད་ལྟ་གཟེངས་རྟགས་འདི་འདྲ་ཞིག་ད་གཞོན་ནུའི་གི་ཨ་ནི་རྩེ་ཕུད་ལ་གི་འདི་ཚོ་མི་གསུམ་ལ་སྤྲད་འོར། ད་སོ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 ་རྐང་པ་ལངས་ཚར་རྒྱུ་གི་ཨ་ནི་སོ་སོའི་གི་སློབ་སྦྱོང་བྱེད་ཟ་ཁང་ཚོང་ཁང་ག་རེ་བཙུགས་ན་ད་འདི་འགྲིག་འོར། ད་ཨ་ནི་མི་འདི་དང་སློབ་སྦྱོང་བྱེད་རྒྱུ་ཡོད་ན་བྱ་དགའ་ཡང་འདི་ཡང་ཨང་ཀི་དང་པོ་ཞིག་རག་ངེས་ཡོད་འདི་འདྲ་བྱེད། འདི་རྗེས་ལ་ད་ལྟ་ཡང་ང་ཚོ་ཨོན་ལན་ད་ལྟ་ང་ཚོ་ལོག་ཌའུན་གི་ཨོན་ལན་གི་ཡང་ཀམ་པི་ཊི་ཤན་འདི་འདྲ་ཡོད་རེད། འདི་པོ་ལ་Indian Book of Record ལ་ཡོད་ཤག་རོ། འདི་པོ་ལ་ང་ཚོ་མིང་བྲིས་ཡོད་རོ། ད་འདི་ཡིན་ན་ང་ཚོ་ཨོན་ལན་ལ་ཀམ་པི་ཊི་ཤན་རེད། ཨོན་ལན་སོ་སོ་གི་ཀེག་བཟོས་ཡོད་རེད། འདི་འདྲ་བྱེད། འདི་ཡིན་ན་ང་ཨང་ཀི་དང་པོ་རག་ས། འདི་ཨང་ཀི་དང་པོ་དེ་ཤུགས་ཆེན་པོ་ཡིན། ལོག་ཌའུན་ནས་གཏམ་བཟང་ཆེན་པོ་ཅིག་